མོ་བདེ་ལེགས། ངའི་མིང་སོན་ལྷ་འཛོམས་ཡིན། ང་འཛིན་གྲྭ་ལྔ་པ་ནས་ཡིན། དེ་རིང་ངེད་ཀྱིས་མི་ཆོས་གཙང་མ་16་གི་སྐོར་ལ་འགྲེལ་བཤད་རྒྱབ་ཀྱི་ཡིན། སྤྱིར་བཏང་གི་ཨ་ནི་མི་ཆོས་ལབ་ན་ག་ལབ་ལབ་ན་ད། ང་ཚོ་འཇིག་རྟེན་འདི་དང་ཡ་རབས་མཐུན་པ་ལ་ག་ལབ་ལབ་ན་མི་ཆོས་ལབ་རེད། གཙང་མ་ལབ་ན་ཨ་ནི་ང་ཚོ་འདི་ནང་གཙང་མ་འདུག་འདི་གཙང་མ་འདུག་འདི་འདྲས་མ་ལབ་པ་བྱས། ནམ་རྒྱུན་ག་ཅི་གཙང་མ་དེ་མ་ཡིན་པ་བྱས། ཨ་ནི་ད་ང་ཚོ་མི་མ་རབས་འདི་གི་སྤྱོད་པ་དེ་ཨ་ནི་ང་ཚོ་ལ་མ་གུས་པ་འདི་ལ་ཨ་ནི་གཙང་མ་ལབ་རེད། ད་ངས་མི་ཆོས་གཙང་མ་16་འདི་སྐོར་ལ་མར་འགྲེལ་བཤད་རྒྱབ་ཀྱི་ཡིན། དཀོན་མཆོག་གསུམ་ལ་བླ་མར་བཟུང་ནས་གུས་པས་མཆོད་པ་དང་གཅིག་དཀོན་མཆོག་གསུམ་ཡོད་ར། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཨ་ནི་ར། དཀོན་མཆོག་བདེན་མཆོག་གསུམ་ལ་ནི་ང་ཚོ་ཧ་ཅི་ར། བླ་མ་རྩ་ཆེ་ཤོས་བརྩིས་ནས་ད་བླ་མ་འདི་ནི་རྩ་ཆེ་བ་མེད་བསམ་ནས་ཨ་ནི་ང་ཚོ་གུས་ཞབས་ལྡན་པའི་ཐོག་ནས་ཨ་ནི་ང་ཚོ་ག་ཅི་ལབ་ན་མཆོད་པ་ཕུལ་བ་དང་ཨ་ནི་གཅིག་ཆོག་རེད། དེ་འདྲ་ཆོག་རེད། ཨ་ནི་རྩ་ཆེ་ཤོས་ག་ཅི་ཆོག་ལབ་ན་ཨ་ནི། ང་ཚོ་ལ། དཀོན་མཆོག་གསུམ་གྱིས་ང་ཚོ་ག་རེ་བྱས་ནས་རྩ་ཆེན་པོ་ཆགས་ལབ་ན་ནི། དཀོན་མཆོག་གསུམ་གྱིས་ང་ཚོ་ལ་ར་ད་སྡུག་བསྔལ་ནི་ཐར་ཡ་ཞིག་ལ་ནི་ང་ཚོ་དགེ་བ་བསགས་ཨ་ནི་མ་ཎི་བགྲང་དེ་འདྲ་གསུང་གི་རེད། ཨ་ནི་བདེ་བ་དེ་འདྲ་མང་པོ་ཡོང་བའི་ཆེད་དུ་ཨ་ནི་མི་དེ་ཚོ་ཡང་འཆམ་པོ་དང་དེ་འདྲ་བྱེད་དེ་འདྲ་གསུང་གི་རེད། ཚེ་འདི་དང་སྐྱེ་བ་གཞན་དུ་ཕན་པའི་དམ་པའི་ཆོས་སྒྲུབ་པ་དང་གཉིས། ད་ར་ཚེ་འདི་ལ་ནི་ད་ད་ལྟ་དང་ཨ་ནི་ད་ད་ལྟ་ལ་ནི་མ་ཤི་གོང་དང་ཨ་ནི་སྐྱེ་བ་གཞན་ལ་ནི་ད་ཤི་ཚར་བའི་རྗེས་ལ་ལབ་པ་རེད། ད་ར་ཚེ་ད་ལྟ་དང་ཨ་ནི་སྐྱེ་བ་ད་ཤི་ཚར་རྗེས་སྐྱེ་བ་གཅིག་ལེན་དུས་འོ་འདི་གཉིས་ཀ་ཕན་ཆེད་དུ་ཨ་ནི་ང་ཚོ་ག་རེ་བྱེད་ལབ་ན་ཨ་ནི་ང་ཚོ་ད་ཆོས་བསགས་ད་ཆོས་སྒྲུབ་དགོས་རེད། ད་ཆོས་སྒྲུབ་དགོས་ལབ་ན་ད་མ་ཎི་དེའུ་བགྲང་བཛྲ་གུ་རུ་བསགས་དེ་འདྲ་བྱེད་དགོས་རེད། ཨ་ནི་ང་ཚོ་གལ་སྲིད་ར་ཤི་ཡིན་པ་ཤི་བ་ཡིན་ནའི་ར་གལ་སྲིད་ང་ཚོ་ཕྱུག་པོ་འདྲ་ཅིག་ཡིན་པ་ཡིན་ན་ཤི་ནའི་ཡིན་ནའི་ང་ཚོ་མཉམ་ག་རེ་འཁྱེར་ཡོད་མ་རེད་ལབ་ན་དངུལ་ནི་འཁྱེར་ཡོད་མ་རེད། ཕ་མ་ནི་འཁྱེར་ཡོད་མ་རེད། གྲོགས་པོ་གྲོགས་མོ་ནི་འཁྱེར་ཡོད་མ་རེད། མོ་ཊ་ནི་འཁྱེར་ཡོད་མ་རེད། ནང་ནི་འཁྱེར་ཡོད་མ་རེད། ཆུ་ནི་འཁྱེར་ཡོད་མ་རེད། ད་ཐལ་བ་ཅིག་ཡང་འཁྱེར་ཡོད་མ་རེད། ཡིན་ནའི་ང་ཚོ་ག་རེ་འཁྱེར་ཆོག་ལབ་ན་ང་ཚོ་མཉམ་དུ་ད་ཆོས་ད་དགེ་བ་སྒྲུབ་བྱ་རྒྱུ་ཡོད་ར། ནི་འོ་འདི་གཅིག་པོ་འཁྱེར་ཆོག་རེད། ཕ་མར་དྲིན་གཟོ་བའི་བསྙེན་བཀུར་ཆེ་བ་དང་གསུམ། ད་ར་ཆུང་ཆུང་ནས་ཕ་མ་གིས་ང་ཚོ་ལ་ད་གསོ་སྐྱོང་བྱེད་ར། ད་ང་ཚོ་ཆགས་ན་ནི་དུག་ལོག་གསར་པ་གོན་དུག་ལོག་གོན་ནི་གྲོད་ཁོག་ལྟོགས་ན་ཁ་ལག་ཟ་ཡ་སྤྲད། ཁ་སྐོམ་ན་ཆུ་བཏུང་བཅུག་དེ་འདྲ་བྱེད་རེད། ཨ་ནི་ད་ང་ཚོ་ཆེན་པོ་ཆགས་དུས་ད་ང་ཚོ་ཕ་ལ་དྲིན་ལན་འཇལ་དགོས་ར། དྲིན་ལན་ག་འདྲས་འཇལ་དགོས་ལབ་ན། ད་བསྙེན་བཀུར་ལབ་ན་ཨ་ནི་ང་ཚོ་ཕ་མ་དེ་ཚོ་ལ་ཕ་ལ་གུས་ཞབས་བྱེད། ཕ་མ་དེ་ཚོ་ག་རེ་དགོས་ལབ་ན་འོ་དེ་སྤྲད། ཕ་མ་དེ་ཚོ་ཁ་ལ་ཉན་དེ་འདྲས་བྱེད་དགོས་རེད། ཡོན་ཏན་ཅན་ལ་མཆོག་ཏུ་མཐོང་ནས་གོང་དུ་བཀུར་བ་དང་བཞི། ད་ར་མི་ཡོན་ཏན་ལབ་ན་ད་མི་བཟང་པོ་དང་མི་ཡག་པོ་དེ་ཚོ་ལ་ཨ་ནི། ཁོ་ང་ཚོ་ནི་ཡག་པོ་འདུག་ཨ་ནི་ད་ཁོ་ར་ང་ཁོ་ཅིག་སློབ་ཕྲུག་ཅིག་བྱེད་ན་ང་ཡང་ཡག་པོ་ཅིག་ཡོང་ས་རེད། ཨ་ནི་ང་ཡང་ཁོ་འགྲོ་ཨ་ནི་ཡོན་ཏན་ཆགས་ས་རེད། དེ་འདྲས་བསམ་ནས་ཨ་ནི་ད་མི་ཡོན་ཏན་ཅིག་ཡོད་ར། འོ་འདི་ལ་ཨ་ནི་ང་ཚོ་གུས་ཞབས་བྱེད་པ་དང་ཨ་ནི་ག་རེ་ཡིན་ནའི་ང་ཚོ་གི་སྒང་ལ་བཞག་པ་རེད། རྒན་པ་རྣམས་ལ་སྲི་ཞུ་ཕུ་དུད་བྱ་བ་དང་ལྔ། ད་ར་མི་རྒན་པ་ལབ་ན་ད་ང་ཚོ་ཡི་གེ་མཁས་པ་ཐོག་ནས་རྒན་པ་དང་ཨ་ནི་ང་ཚོ་སྤོ་སྤོ་རྨོ་རྨོ་ཨ་ཅག་ཨ་སུ་ཨ་ཁུ་ཨ་ནི་སུ་ཡིན་ནའི་ར། འོ་འདི་ཚོ་རྒན་པ་རེད་ར། རྒན་པ་འོ་འདི་ཚོ་ལ་ཨ་ནི་ང་ཚོ་གུས་ཞབས་བྱེད་དགོས་རེད། གུས་ཞབས་བྱེད། ག་རེ་ལབ་པ་དེ་ཉན་དེ་འདྲ་བྱེད་དགོས་རེད། མཛའ་བཤེས་ལ་གསར་འགྲོགས་སྤངས་ཏེ་ངན་སེམས་མ་བོར་བའི་གཞུང་རིང་བ་དང་དྲུག་ད་ར། ང་ཚོ་གྲོགས་པོ་གསར་པ་དང་གྲོགས་པོ་རྙིང་པ་ལ་དེ་འདྲའི་དབྱེ་བ་ཕྱེ་ཡོད་མ་རེད། གལ་སྲིད་ང་ཚོ་གྲོགས་པོ་རྙིང་པ་དེ་མཉམ་དུ་ལོ་དྲུག་བདུན་དེ་རིང་བསྡད་པ་ཡིན་ན་ཕར་ཚུར་གྲོགས་པོ་གསར་པ་གཅིག་ཐུག་པ་ཡིན་ན་འོ་འདི་རྩ་ལ་མགྱོགས་པོ་མགྱོགས་པོ་བྲོས། གྲོགས་པོ་རྙིང་པ་དེ་ལ་ཡ་འཁོར་མ་བྱེད་ཡ་མེད་བཏང་ནས་གཡུག་བཞག་དེ་འདྲ་བྱས་ཡོད་མ་རེད། ང་ཚོ་ཨ་ཅེ་བརྩེ་བ་དེ་ཨ་ནི་གྲོགས་པོ་དེ་མཉམ་དུ་རང་བསྡད་ནི། མཉམ་དུ་ཟ་མཉམ་དུ་འཐུང་དེ་འདྲ་བྱེད་དགོས་རེད། གྲོགས་པོ་རྙིང་པ་དེ་ལ་གཡུག་བཞག་ཡོད་མ་རེད། ནི་མཉམ་དུ་མི་ཚང་མ་ལ་གཅིག་པ་གཅིག་པ་བྱེད་དགོས་རེད། ཡུལ་མི་ཁྱིམ་མཚེས་དང་དམན་པ་རྣམས་ལ་ཅི་ནུས་ཀྱིས་ཕན་པར་སྒྲུབ་པ་དང་བདུན། ད་ཡུལ་མི་ལབ་ན་ད་ནི་ང་ཚོ་ས་ཆ་དེའི་མི་ཡོད་ར། ས་ཆ་དེའི་མི་དང་ཨ་ནི་ཁྱིམ་མཚེས་ལབ་ན་གལ་སྲིད་ང་ཚོ་ནང་འདི་ལ་ཡོད་ན་ཨ་ནི་མི་དེ་ག་ཅིག་ནང་འདི་བསྡད་ཡོད་ན་ཨ་ནི་ང་ཚོ་ནང་ཏིས་ཅིག་རྩ་ལ་ཆགས་ས་ཨ་ནི། ཨ་ནི་ཡུལ་མི་ལབ་ན་ད་ས་ཆ་དེའི་མི་ར། ཨ་ནི་ཁྱིམ་མཚེས་ལབ་ན་ད་ལྟ་ར་ལ་ས། ཨ་ནི་དམན་པ་ལབ་ན་ནི་ང་ཚོ་ནི་དོ་ལོ་ཏིས་ང་ཚོ་ནི་དོ་ལོ་མེད། ང་ཚོ་ད་ལྟ་ཏིས་ཤིག་ད་པ་ང་ཚོ་ད་ལྟ་སྐྱོ་བོ་དེ་གམ་ད་མ་ར། ཕྱུག་པོ་དེ་གམ་ད་མ་ར། ད་ཏག་ཏག་ཟེར་འདི་ར། ནི་ང་ཚོ་ལ་ང་ཚོ་ནང་བཞིན་ཁོ་ལ་དོ་ལོ་མེད་པ་དང་ཨ་ནི་ཁང་པ་ཡང་ཏིས་ང་ཚོ་ནི་ཏིས་མདོག་ངན་པ་དང་ཨ་ནི་ དངུལ་ཡང་ང་ཚོ་ནི་ད་ཏིས་ཉུང་བ་དང་དེ་འདྲ་ཡོད་ར། འོ་འདི་ཚོ་ལ་ནི་ང་ཚོ་ནི་དམིགས་བསལ་གྱི་ནི་ཕན་ཐོགས་ཡ་རོགས་པ་བྱེད་ཀྱི་རེད། གཞན་གྱིས་ཅི་ཟེར་ལ་མི་ཉན་པར་ཡིད་དྲང་ཞིང་བརྟན་པ་དང་བརྒྱད། མི་གཞན་པ་གིས་ག་རེ་ལབ་ཡོད་འདུག་འདི་ལ་ཉན་ཡོད་མ་རེད། ཨ་ནི་སོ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 ་ཨ་ཅེ་སེམས་ལ་ད་ཡིད་ལབ་ན་སེམས་ལབ་ར། སོ་སོ་ཨ་ཅེ་སེམས་འདི་ཨ་ནི་དྲང་པོ་བྱེད་འདོད་རེད། མི་དེ་ཚོ་ལ་ཨ་ནི་རྫུན་མ་མ་བཤད་ནི། མི་དེ་ཚོ་ལ་ར་དྲང་པོ་དྲང་རྐྱང་བཤད། སྐད་ཆ་ཚང་མ་རྐུ་མ་མ་རྒྱབ་དེ་འདྲ་བྱེད་རེད། མི་ཡ་རབས་ཀྱི་སྤྱོད་ཚུལ་ལ་ལྟ་བ་དང་དགུ། ད་ར་མི་ཡ་རབས་ཀྱི་སྤྱོད་ཚུལ་ལ་ལྟ་བ་ལ་ད་ང་ཚོ་མི་ཡག་པོ་ཡ་རབས་ལ་མི་བཟང་པོ་དང་ནི་མི་ཡག་པོ་དང་དེ་ཚོ་ལ་ལྟ་བ་རེད། མི་ཡ་རབས་དང་བཟང་པོ་དེ་ཚོ་གི་སྤྱོད་པ་དེ་ཚོ་ལ་ལྟ་བ་རེད། དཔེ་ཆ་བཞག་ན་སྐད་ཆ་རོ་གཅིག་བཤད་པ་ཡིན་ན་ར་ཁོང་ཚོ་ད་མི་ཡ་རབས་དེ་ཚོ་གི་སྐད་ཆ་རོ་གཅིག་བཤད་པ་ཡིན་ན། སྐད་ཆ་ག་ལེ་བཤད། སྐད་ཆ་ཉུང་ཉུང་བཤད། ནི་སྐད་ཆ་བཤད་པ་ཡིན་ན་ཡང་སྐད་ཆ་དེ་དོན་དག་ཡོད་རྒྱུ་སྐད་ཆ་བཤད་བྱེད་པ་དང་། ལབ་རེད། ཨ་ནི་ད་མི་ཁ་ཤས་ད་མི་མ་རབས་ཀྱི་མི་དེ་ཚོ་ཡང་ག་འདྲ་འདྲ་བོ་ཅིག་བྱས་ལབ་ན། ཨ་ནི་རིན་པོ་ཆེ་དང་བླ་མ་དང་དེ་ཚོ་མཇལ་ཁ་འགྲོ་དུས་ཙམ་པ་ལ་ར། ཤོར་པེན་དེ་གམ་དེ་གམ་འགྲོ་གྱོན་དེ་འདྲས། དེ་འདྲས་བྱས་ནས་འགྲོ་མཁན། དེ་འདྲས་བྱས་ནས་འགྲོ་མཁན་དེ་ཚོ་ནི་མ་རབས་ཀྱི་སྤྱོད་པ་རེད། ཧ་ཅང་བཟང་ཞན་གྱི་མཐའ་གཉིས་སུ་མ་ལྷུང་བར་ཟས་ནོར་ལ་སྤྱོད་ཤེས་པ་དང་10། ད་ར། དཔེ་ཡག་པོ་ཡང་བྱས་ཡོད་མ་རེད། དཔེ་སྡུག་ཅག་ཡང་བྱས་ཡོད་མ་རེད། ཨ་ནི་ར་ང་ཚོ་ཟས་ལབ་ན་ད་ཁ་ལག་ལབ་ར། ནོར་ལབ་ན་ད་དངུལ་དཔལ་འབྱོར་ལབ་ར། ཨ་ནི་ང་ཚོ་ར་ཟས་དང་ནོར་ལ་ཨ་ནི་ང་ཚོ་ར་བེད་སྤྱོད་བྱེད་ཤེས་པ་བྱེད་དགོས་རེད། གཅིག་ལ་སྤྲད་དུས་ཚང་མ་སྤྲད། ཨ་ནི་འདི་རྗེས་ནས་མེད་དུས་ཙམ་པ་ལ་ཨ་ནི་སྐྱོ་པོ་འགྲོ་བསྡད་བྱས་ཡོད་མ་རེད། ཨ་ནི་གཅིག་ལ་མ་སྤྲད་དུས་ཡང་སོ་སོ་ཉར་བསྡད་དེ་ནས་ཡང་བྱས་ཡོད་མ་རེད། ཨ་ནི་བེད་སྤྱོད་བཏང་ཤེས་པ་བྱེད་དགོས་རེད། སྤྲད་ནས་ཏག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 ་ཚད་ཡོད་ར། ད་ཚད་དེ་ནི་བརྩི་དགོས་རེད། ཚད་ལ་ནི་ད་འདི་སྒང་ནས་བྱས་ཡོད་མ་རེད། འདི་བ་བྱས་ཡོད་མ་རེད། དེ་ལས་ཡོད་ར། འོ་འདི་ནི་བྱེད་དགོས་རེད། དྲིན་བྱས་པ་ལ་བརྗེད་མེད་ཀྱི་ཕན་ལན་སྒྲུབ་པ་དང་10། ད་ང་ཚོ་ལ་དྲིན་ཅན་བྱེད་མཁན་ཡོད་ར། ད་ཕ་མ་དང་ཨ་ཅག་དང་ལ་སོགས་པ་ཡོད་ར། ད་འོ་འདི་ཚོ་གིས་ང་ཚོ་ཆུང་ཆུང་མ་ཡིན་པ་ད་ལྟ་ལ་ཡང་ང་ཚོ་ལ་ད་ལྟ་ང་ཚོ་ལ་བཀའ་དྲིན་ཆེན་པོ་ཡིན་ན་ང་ཚོ་རོགས་པ་བྱེད་འདོད་ཡོད་ན། ཨ་ནི་ང་ཚོ་རྗེས་མ་ལ་ཁོང་ཚོ་ད་རྒད་པོ་དང་རྒན་མོ་དེ་ཆགས་དུས་ད་དཔེ་ཆ་བཞག་པ་ཡིན་ན་རྒན་ལགས་དེ་ང་ཚོ་ལ་བཀའ་དྲིན་ཆེན་པོ་ར། རྒན་ལགས་ཨ་ནི་ཕ་མ་ང་ཚོ་ལ་བཀའ་དྲིན་ཆེན་པོ་ར། ཨ་ནི་ང་འདི་གལ་སྲིད་ཁོང་ཚོ་རྒན་གོག་འདྲ་ཆགས་པ་ཡིན་ན་ནི་ང་ཚོ་ཕ་ལ་ཨ་ནི་རོགས་པ་བྱེད་ཡ་ཐབས་ཤེས་བྱེད་དགོས་རེད། བྲེ་སྲང་སོགས་སྤྱོད་ཚུལ་ལ་གཡོ་སྒྱུ་མེད་པ་དང་12། བྲེ་ལབ་ན་ཨ་ནི་ད་ཅ་ལག་ཆུང་ཆུང་ཆུང་ཡ་སྐྱ་ས་ལ་ད་དཔེ་ཆ་བཞག་ན་བྱེ་མ་ཀ་ར་ཚྭ། འབྲས་ནི་གྲོ་ནས་དཱལ་དེ་ཚོ་ཡོད་ར། འོ་དེ་ཚོ་ཅིག་ད་མང་པོ་འདུག་ཉུང་ཉུང་འདུག་ལྟ་ས་ལ་བྲེ་ལབ་རེད། སྲང་ལབ་ན་ནི་ང་ཚོ་ཅ་ལག་དེ་ཚོ་ཅིག་ལྗིད་པོ་འདུག་ལྗིད་པོ་འདུག་ལྗིད་པོ་ཡང་པོ་འདུག་འོ་དེ་ཚོ་ལྟ་སྲང་ལབ་རེད། ཨ་ནི་འོ་དེ་ཚོ་ལྟ་དུས་ཙམ་པ་ལ་ནི་ང་ཚོ་ལ་ར་ད་རྫུན་མ་དེ་འདྲ་བཤད་ཡོད་མ་རེད། དཔེ་ཆ་བཞག་ན་མི་གཅིག་གིས་ཨ་ལུ་ཞོག་ཁོག་ཀི་ལོ་1་སྤྲད་ལབ་ན་ནི་ང་ཚོ་ཞོག་ཁོག་ཀི་ལོ་1་ནས་ཉུང་སྤྲད་པ་ཡིན་ན་ང་ཚོ་དཔལ་འབྱོར་གྱི་ཁེ་བཟང་ད་རེད། ད་ཡིན་ནའི་ང་ཚོ་ལ་སྡིག་པ་བསགས་ཡ་རེད། ད་ཡ་གལ་སྲིད་ང་ཚོ་མི་གཅིག་ཀི་ལོ་1་དགོས་ལབ་ན་ཀི་ལོ་1་ནས་མང་སློང་ན་ར་ང་ཚོ་གྱོང་ད་རེད། ད་ཡིན་ནའི་ང་ཚོ་ལ་ནི་ད་ང་ཚོ་ལ་དགེ་བ་བསགས་ཡ་རེད། ནི་ར་ང་ཚོ་དེ་འདྲ་བྱས་ན་ད་གྱོང་རག་ནས་གལ་མ་རེད། ཁ་ཅིག་ང་ཚོ་རྗེས་མ་ཤི་དུས་ཙམ་པ་ལ་ཆོས་མ་ཤེས་དཔལ་འབྱོར་དང་དེ་འདྲ་ཁྱེར་འགྲོ་ཡི་མ་ར། འོ་འདི་གི། ཉེ་རིང་དང་བྲལ་བས་སྤྱི་སྙོམས་ཤིང་གཞན་གྱི་དཔལ་འབྱོར་ལ་མི་བཟོད་པའི་ཕྲག་དོག་སྤོང་བ་དང་13། ད་རང་ཚོ་ཕ་མ་ད་སྤུན་མཆེད་དང་ཨ་ཅག་དང་མི་སུ་ཡིན་ནའི་ར་ཕྲག་དོག་བྱས་ཡོད་མ་རེད། མི་དེ་ཚོ་ལ་ཁ་ཅིག་ལ་ད་ཝའི་ད་ར་ཁོ་ཚོ་ལ་ར་ཁང་པ་ཐོག་ས་བཞི་བཞག་འདུག་ང་ཚོ་དྲུག་དེ་འདྲ་བཟོ་ཡ་ཡིན་གྱི་ལབ་ཡོད་མ་རེད། ཨ་ནི་དཔལ་འབྱོར་ལབ་ན་ད་ང་ཚོ་དངུལ་ར་དངུལ་དེ་ཚོ་ལ་ཁོ་ཚོ་དངུལ་དཔེ་མང་པོ་འདུག་ང་ཚོ་ཅང་མི་འདུག་ང་དེ་བཞིན་དངུལ་བསགས་ཡིན་དེ་ལབ་ཡོད་མ་རེད། གཡོ་སྒྱུ་ཅན་དང་གྲོགས་ངན་པའི་རིགས་ལ་མི་ཉན་པ་དང་14། ད་ར། གཡོ་སྒྱུ་ཅན་ལབ་ན་ད་གྲོགས་པོ་རྫུན་མ་བཤད་མཁན། གྲོགས་པོ་མ་རབས། གྲོགས་པོ་ཁྲམ་པ། དེ་འདྲ་ལ་གཡོ་སྒྱུ་ཅན་ལབ་རེད། ཨ་ནི་གྲོགས་པོ་ངན་པ་ལབ་ན་ད་ང་ཚོ་མི་ལ་འཛིང་མཁན་དང་ཨ་ནི། འོ་དེ་འདྲ་ལ་ཨ་ནི་གྲོགས་པོ་དེ་འདྲ་འགྲོ་ལ་ཨ་ནི་ཉན་ཡོད་མ་རེད། ངག་འཇམ་ཞིང་གཞན་གྱི་བློར་འཚམས་པས་སྨྲ་ངེས་པ་དང་15། ད་ར་མི་དེ་ཚོ་སྐད་ཆ་བཤད་དུས་ཙམ་པ་ལ་ར་ལྷོད་ལྷོད་བྱས་ནས་བཤད་པ་རེད། སྐད་ཆུང་ཆུང་བྱས་ནས་ར། ད་མི་དེ་ཚོ་ལ་བསམ་པ་ལ་ད། ཝའི་ད་ཁོ་ཡིས་ང་ཚོ་ལ་ད། ཁོ་སྤུ་གུ་དཔེ་ཉམ་ཆུང་འདུག་སྐད་ཆ་དཔེ་ག་ལེ་བཤད་ཀྱི་འདུག་ཡག་པོ་དཔེ་བཤད་ཀྱི་འདུག་ལབ་དེ་འདྲ་མི་གཞན་པ་དེ་ཚོ་ལ་ཨ་ནི། བློ་ལ་ར་ད་བདེ་བོ་བྱས་དེ་འདྲའི་སྐད་ཆ་ཤོད་རེད། གལ་སྲིད་དེ་འདྲ་ར་མ་བྱས་ན་ཧོ་དེ་ཤོད་ད་དེ་ཤོད་ད་ཧོ་ཕ་རྒྱུ་ཕ་རྒྱུ་དེ་ལབ་ཡོད་མ་རེད། ནི་དེ་འདྲ་ར་ཅིག་ལབ་པ་ཡིན་ན་ནི་མི་དེ་ཕར་ཕྱོགས་ལ་ཡང་ད་ཏིས་ཅིག་བྱེད་ད་ཏིས་ཕོག་འདྲ་བོ་སྲིད་ཀྱི་ར། ཆོས་སྲིད་གང་ལའང་དཀའ་བ་སྤྱད་བཟོད་པའི་ཐེག་པ་ཆེ་ཞིང་བློ་ཁོག་ཡངས་པ་དང་16་གོ། ད་ར་ཐ་མ་འདི་ལ་ནི་ཆོས་སྲིད་ལ་ནི་ཆོས་ལ་ནི་ད་ང་ཚོ་མ་ཎི་བགྲང་ཡ་དང་དེ་འདྲ་ར། མ་ཎི་བགྲང་ཡ་གལ་སྲིད་ང་ཚོ་མ་ཎི་བགྲང་ཡ་གནས་སྐོར་དང་ནི་སྐོར་ར་དང་དེ་འདྲ་འགྲོ་དུས་ཙམ་པ་གལ་སྲིད་འོན་ཏེ་ཏིས་ཏིས་སྡུག་བསྔལ་མྱང་གི་ར་རྐང་པ་ན་ཁ་སྐོམ་དེ་འདྲ་བྱེད་ར། ཡིན་ན་ཡང་ང་ཚོ་ལ་ནི། འདི་ང་དེ་རིང་ཆོས་བྱས་ཡིན་ནི་ཆོས་རེད། ཨ་ནི་འོ་འདི་ང་དཀའ་ལས་ཁག་ནས་འགྲོ་ཡིན་ལས་དེ་འདྲ་དང་ཨ་ནི་སྲིད་ལ་ན་ནི་ང་ཚོ་ད་ང་ཚོ་གལ་སྲིད་བཟོ་གྲྭ་རོ་ཅིག་བཙུགས་པ་ཡིན་ན་ནི་བཟོ་གྲྭ་འདི་ནི་ཡག་ཏུ་བཏང་ཡ་དང་ཚོང་ཁང་ཅིག་བཙུགས་པ་ཡིན་ན་ཚོང་ཁང་འདི་ཡག་ཏུ་བཏང་ཡ་དང་དེ་འདྲ་བྱེད་དགོས་རེད། ད་གལ་སྲིད་ར་ཚོང་ཁང་ཅིག་བཙུགས་ནས་ན་ཝེ་ཚོང་ཁང་ལ་མི་དཔེ་མང་པོ་སླེབས་དུས་དཀའ་ལས་ཁག་སོང་ཉིད་བསྡད་ཡོད་མ་ར། ཨ་ནི་འོ་འདི་གི་བསམ་བློ་རྒྱ་ཆེན་པོ་ཞིག་བཏང་ནས་ནི་མི་དེ་ཚོ་སླེབས་ན་ད་ཡག་པོ་རེད་ནི་ལབ་ནས་ནི་ཡང་དཀའ་ལས་མང་བ་རྒྱབ་དགོས་ར། ཨ་ནི་འོ་འདི་ཚོ་བསམ་བློ་རྒྱ་ཆེན་པོ་བཏང་བ་དང་ཨ་ནི་ང་ཚོ་བློ་ཁོག་འདི་ཤོར་བཅུག་ཡོད་མ་རེད། འོ་འདི་ལབ་དགོས་རེད། ཐུགས་རྗེ་གནང་།